ལྷན་རྒྱས་ཁམས་བཟང་། ངའི་མིང་ང་གསེར་བུམ་མཚོ་ཟེར། ངའི་ཕ་ཡུལ་འདྲ་ཟིན་ཚིག་གི་རྔ་བ་ཁུལ་ཁྱུང་མཆུ་རྫོང་གསེར་སྡེ་ཡུལ་ཚོ་ཟེར་ར་ནས་ཡིན། དེ་ན་དེ་རིང་གི་གོ་སྐབས་དང་དེ་རིང་གི་ད་དུས་ཚོད་འདི་བེད་སྤྱོད་བྱས་ནས་ཡིན་ཚིག་གི་ང་རང་གི་ད་ལོ་ངོ་འདི་དག་གི་རིང་ང་ཅིག་རྒྱབ་ཁུག་གི་ཚོང་ལས་ཟེར་ན་འདྲ་གི་ད་ཁེ་ལས་ཟེར་ན་འདྲ་གི་འདིའི་ཕྱོགས་གི་ཉམས་མྱོང་ཐུང་ཐུང་ཟིག་ད་ཁྱེད་རྣམ་པ་ཡིན་ཚིག་གི་ཁ་བརྡ་ཟིག་བྱེད་ཀྱི་ཡིན། 本节目由达美雍红酒冠名播出。达美雍红酒，西藏盐井葡萄古法酿造，百年传承。 དེ་ན་ཡིན་ཚིག་གི་ད་ང་རང་འདྲ་ཟིན་ན་ཆུང་ཆུང་ཡིན་དུས་གི་ན་ཅིག་འབྲོག་པའི་ས་ཁུལ་ནས་ལག་ཁྱེར་ཡོང་ནས་དེ་མོ་གི་ཡིན་ཚིག་གི་ད་འབྲོག་པ་རྣལ་མ་ཟིག་ཡིན། དེ་ན་ཡིན་ཚིག་གི་ད་ཆུང་ཆུང་ཡིན་དུས་རང་གི་ཁྱིམ་ཚང་གི་ཆ་རྐྱེན་འདྲ་ཡང་ཧ་ཅང་ཟེར་དགོས་འགྲོ་ཅང་མེད་ས་དེ་མོ་ཟིག་ཡིན། དེ་ནས་ང་ཡིན་ཚིག་གི་ད་གཅེན་གཅུང་ལྔ་ཡོད། ང་དེའི་ནང་གི་ཡང་ཆེས་ཆེ་བོ་རེད། ཆུང་ཆུང་ཡིན་དུས་ད་ཅིག་ཟེར་དགོས་འགྲོ། ཁྱིམ་ཚང་ཆ་རྐྱེན་ཡོད་ས་མ་རེད། དེའི་རྐྱེན་གྱིས་ཡིན་ཚིག་གི་ཅིག་སློབ་རིམ་འདྲ་བོ་བྱིན་མ་ཐུབ་པས་ད་ནི་ད་ཕལ་ཆེར་ལོ་ངོ་10་ཁ་ཟིག་ཅི་ཟེར་དགོས་འགྲོ། ད་ཕལ་ཆེར་འབྲོག་པའི་འཚོ་བ་འདྲ་འདྲ་བོ་བསྐྱངས་བཞག་ཟིག་དེ་ཡིན་ནའི་འཕྲོ་ནས་ད་ཡིན་ཚིག་གི་ང་རང་གི་ཞང་བོ་ཟིག་ངོ་མ་མི་ཚེ་འདི་རང་གི་ཕ་མ་གཉིས་ཀྱིས་ད་ལྷག་ཏུ་བཀའ་དྲིན་འཇལ་དགོས་ས་ཟིག་ཡོད་ནི་རེད། ད་ཡིན་ཚིག་གི་ངའི་ཞང་བོ་ཟིག་ད་སྤྲུལ་སྐུ་བཟོ་ནི་རེད། ད་ཁོང་གི་ཡིན་ཚིག་གི་ད་ངའི་ཨ་ཕ་ཡིན་ཚིག་གི་ཅིག་ཁ་བརྡ་འདྲ་བོ་ཡེད་ཁྱེར་ཡོང་ད་ནི། ང་ངེས་པར་དུ་ཡིན་ཚིག་གི་ད་སློབ་གྲྭ་ཐོན་ད་ནི་སློབ་གྲྭའི་ཡིན་ཚིག་གི་ཆི་ཟེར་དགོས་འགྲོ་འདི་སློབ་རིན་ཡིན་ན་འདྲ་གི་ད་འདི་སློབ་གྲྭ་གི་འགྲོ་སོང་ཚང་མ་ཡིན་ཚིག་གི་ཁོང་གིས་ང་མཁོ་སྤྲོད་དེ་བཟོས་ད་ནི་གཟོད་ནས་ང་ཡིན་ཚིག་གི་ད་ལོ་11་གི་འཕྲོ་ནས་ཡིན་ཚིག་གི་ད་ལོ་རིམ་གཉིས་པ་ནས་ཡར་ར་དེ་གི་ད་ཡིན་ཚིག་གི་སློབ་གྲྭ་བཏོན་ཡོང་ནས་དེ་མོ་ཟིག་དེ་ནས་ཡིན་ཚིག་གི་ད་སློབ་གྲྭ་འདོན་ཁོ་ནས་ནང་ཡིན་ཚིག་གི་ཡང་རང་གི་ད་སློབ་སྦྱོང་དང་འདི་མོ་གི་ཕྱོགས་ཡིན་ཚིག་གི་ཡ་མཚན་ད་ཆི་ཟེར་དགོས་འགྲོ་ངར་བ་དེ་གི་ཞིག་གི་ཡིན་ཚིག་གི་སློབ་སྦྱོང་གི་འབྲས་བུ་ཞིག་གི་ཕུལ་བྱུང་འདི་མོ་ཟིག་ང་ཅིག་ར་མིན་ད་ནི། ཡིན་ནའང་ཚིག་གི་ད་ཅིག་ང་རང་གི་སློབ་གྲྭ་འགྲིམ་རྒྱུ་གི་འདིའི་གོ་སྐབས་དེ་ཧ་ལས་པ་ཡིན་ཚིག་གི་ཆི་ཟེར་དགོས་འགྲོ་ད་ཆི་ཟེར་དགོས་འགྲོ་ད་ཅིག་དཀའ་མོ་འདྲ་འདྲ་ཡིན། ད་སློབ་གྲྭ་འགྲིམ་རྒྱུ་གི་ཆ་རྐྱེན་འདྲ་བོ་དེ་ང་ཞིག་ཡིན་ཚིག་གི་ཆི་ཟེར་དགོས་འགྲོ་དཀའ་མོ་ཟིག་ནོ་ར་ངའི་ར་སེམས་ནང་གི་ཞིག་ཡིན་ཚིག་གི་ད་ཅིག་གི་ངས་ཤེས་གི། དེ་ན་ཡིན་ཚིག་གི་ད་ཅིག་སློབ་སྦྱོང་ཞིག་གི་ང་ཅིག་འབད་པ་ཡིན་ནི་འདི་མོ་ཟིག་ཡིན། དེ་ནས་ད་2000་ཡིན་ཚིག་གི་8་གི་ལོ་ང་ད་སློབ་འབྲིང་ནས་མཐར་ཕྱིན་ནས་ད་ནི་ང་འདི་ད་སློབ་གྲྭ་ཆེན་མོ་རྒྱུགས་འཕྲོད་སོང་ནི་རེད། ད་ངའི་སློབ་གྲྭ་འདི་སློབ་གྲྭ་ཆེན་མོ་འདྲ་ཟིག་ན་ཡིན་ཚིག་གི་ད་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་རེད། ད་སློབ་གྲྭ་ཆེན་མོ་ནང་ཐོན་དུས་ཡིན་ཚིག་གི་ད་རང་གི་ར་ཡིན་ཚིག་གི་ཅིག་ངའི་ཆེད་སྦྱོང་གཙོ་བོ་ཡིན་ཚིག་གི་ད་བོད་སྐད་ཡིག་རྩོམ་རིག་གི་འཛིན་གྲྭ་བོད་སྐད་ཡིག་རྩོམ་རིག་སྦྱང་དགོས་རེད། ད་ཆུང་ཆུང་ཡིན་དུས་ཡིན་ཚིག་ང་བོད་འདི་བོད་ཡིག་ད་ནི་ད་ཆི་ཟེར་དགོས་འགྲོ་བོད་སྐད་གཙོ་བོ་ཡིས་ད་ནི་ད་གི་སློབ་གྲྭ་འགྲིམ་འོང་ནི་རེད། ད་ང་2012་གི་ལོ་འདི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ནས་ཡང་ད་སློབ་གྲྭ་ཆེན་མོ་ལོ་བཞི་བོ་ཡིན་ཚིག་གི་ད་ཡིན་ཚིག་གི་ཆི་ཟེར་དགོས་འགྲོ་སློབ་མཐར་དུ་ཕྱིན་སོང་ཟིག་སློབ་མཐར་ཕྱིན་ནས་ད་ངས་ཐམས་ཅད་ཀྱི་ད་ང་སྦྱང་ཞིབ་ད་དེ་མིན་ངས་གཏན་ནས་རྒྱུགས་ལེན་མ་མྱོང་། མི་ལེན་གཅིག་གི་རྒྱུ་མཚན་ཆི་རེད་ཟེར་ན་ང་ཆུང་ཆུང་ཡིན་དུས་ཡིན་ཚིག་གི་ཅིག་དུས་ཚོད་ཀྱི་རིང་བ་ཅིག་དགའ་ནི་ཟིག་ངོ་མ། ད་ང་2012་མཐར་ཕྱིན་ནས་འཕྲོ་ནས་ད་ནི་ད་ངི་ཐོག་དང་པོ་ལས་ཀ་ད་ཆི་ཟིག་ཡིན་ཚིག་གི་རྒྱ་གི་འདི་ད་ཅིག་གི་ཆི་ཡེ་ཅན་གོ་དེ་མོ་ཟིག་གི་ནང་གི་ང་དེ་ད་དེ་ཆི་ཟེར་དགོས་འགྲོ་ཀྲུའུ་ལི་ཟེར་ཚིག་གི་ཆི་ཟེར་དགོས་འགྲོ་ལག་རོགས་ཟེར་དགོས་ནི་རེད་པ། ད་ཀྲུའུ་ལི་དེ་མོ་ཟིག་ག་བསྡད་ནས་ཀྲུའུ་ལི་དེ་མོ་ཟིག་ག་བསྡད་ནས་ད་དེའི་བྱ་འདི་ང་མཚོན་ན་ཡིན་ཚིག་གི་ཡང་ངའི་སློབ་གྲྭ་ཆེན་མོ་ལོ་བཞི་གི་སྦྱང་རྒྱུ་གི་ད་ཤོང་ཉི་ཀ་རྒྱབ་འགལ་རེད་ངོ་མ། ད་ཀྲུའུ་ལི་ད་དེ་རྒྱ་གི་དེ་ཁོར་ཡུག་གི་ནང་གི་རྒྱ་གི་ལྕགས་གཉེར་ཁང་གི་ནང་གི་དེ་ཀྲུའུ་ལི་ཡིན་འདུག་དེ་རེད་འདུག་དགོས་ཚིག་གི་ད། ཅང་ངོ་མ་ཅིག་ངས་སྦྱང་རྒྱུ་བོད་ཡིག་བོད་སྐད་ཚོ་ད་གཏན་ནས་ཡིན་ཚིག་གི་འབྲེལ་བ་མེད་གི། ད་དེ་ཡིན་ཚིག་གི་ཅིག་འགོ་བ་གང་སོང་ན་དེའི་རྫ་སོང་བ་ཅིག་དེ་ཅིག་ལག་ཁུག་ཟིག་ཁུར་དྲག་ཡིས་ད་དེ་ཅིག་ཡིན་ཚིག་གི་ཅིག་ཉིན་རེ་ཉིན་རེ་གི་ཡིན་ཚིག་གི་ལས་ཀ་ཚང་མ་ཡིན་ཚིག་གི་ཅིག་བཀོད་སྒྲིག་ཡེད་ཀྱི་དེ་བས་ཧང་གི་ཡིན་ཚིག་གི་ད་ཅིག་ཚོགས་འདུ་རེ་ཚོགས་དེ་ཡིན་ཚིག་གི་ད་ཁུར་གི་བཤད་ནི་བོ་ཅིག་ད་ཡིན་ཚིག་གི་སྐད་ཆ་ཅིག་གི་ཟིན་ཐོ་ཡེད་ཀྱི་ནི་མ་དེ་མོ་ཅིག་མ་གཏོགས་ཡིན་ཚིག་གི་ཅིག་གཞན་པ་ཡིན་ཚིག་གི་ད་ང་སྔར་གི་སྦྱང་བྱ་དང་འབྲེལ་བ་གཏན་ནས་མེད་གི། ད་ང་དེ་སོང་ད་ནི་རྫ་ལོ་ཕྱེད་འདྲ་ཟིག་ག་བསྡད་ཚི་ལོ་ཕྱེད་འདྲ་ཟིག་ག་བསྡད་དེ་ད་ནི་ད་ངས་ངོ་མ་ད་ལས་མི་ཐུབ་གི། ད་ནི་ཕྱིར་ར་ཐོན་ཡོང་ཕྱིར་ར་ཐོན་ཡོང་ནས་ད་ངོ་མ་ང་དེའི་ཐབས་ཚོད་ཡིན་ཚིག་གི་བྱ་བ་ལས་གོ་དེའི་ཐབས་ཚོད་ངོ་མ་ང་ལ་བཤད་ན་ཚིག་གི་དེར་སྡུག་བསྔལ་ཟེར། ངོ་མ་ང་གང་ལྟར་ཀྱང་ཉམས་མྱོང་ཡིན་ན་འདྲ་ང་ཐོབ་བྱ་ཟིག་མེད་གི། ང་ཡར་སྐྱེད་ཟིག་མེད་གི་བསམ་མྱོང་། ཡིན་ནའང་ཚིག་གི་ཁྱོད་དེའི་ལས་ཀ་དེ་བསྐྱུར་བཞག་གི་ད་སྤྱི་ཚོགས་སྟེང་ཧ་ར་འཁོར་ཡི་ད་ནི་ད་ཁྱོད་ཡང་རང་གི་ལས་ཀ་ཟིག་ལས་དེ་ད་ངོ་མ་ཁྱོད་མཚོན་ན་ཚིག་གི་ཡང་ཁྱོད་ཤི་གི་ཕན་ཐོགས་མང་མང་ཟིག་གི། ད་ཚིག་གི་ཅིག་མྱི་ཟིག་ག་འབྲེལ་འདྲིས་ཟེར་གྱི་མེད་གི། ཁྱོད་སློབ་གྲྭ་ཆེན་མོ་མ་ར་ཕྱིར་དགོན་འགྲོ་མཐར་ཕྱིན་ཡོང་དུས་ཁྱོད་ཐོག་དང་པོ་སྤྱི་ཚོགས་གི་སྒོ་ཐེམ་འཛེམ་དུས་ད་ཁྱོད་དེ་ཆ་ར་ཅིག་ཅིག་ག་མི་ཤེས་ག་མ་ཚད་ཚིག་གི་ད་ངས་ཐམ་གི་དེ་ཟེར་ཁྱོད་དེ་སང་གི་ལྕགས་གཉེར་ཁང་ན་སོང་ད་ན་ད་ཕྱིར་དགོན་འགྲོ། ཡང་ང་དེའི་ཕྱོགས་གི་ཚིག་གི་ཉམས་མྱོང་མང་མང་ཟིག་ཤེས། ད་ཁྱོད་སྡུག་བསྔལ་དུ་མྱོང་བཞིན་པའི་སྐབས་སུ་ཁྱོད་སེམས་ནང་ན་ང་ཤེས་གི་ཚིག་གི་འདི་ང་མཚོན་ན་ང་ཕན་ཐོགས་ཟིག་མ་རེད། འདི་ང་མཚོན་ན་ངའི་འབྲས་བུ་ཟིག་མ་རེད་འདོད་གི། ད་ཡིན་ནའང་ཚིག་གི་ཁྱོད་དེའི་བྱ་བ་དེ་བསྐྱུར་རེ་ཁྱོད་ཁ་ཕྱོགས་ཟིག་ག་གཞན་པ་ཟིག་འཁོར་རེ་ཁྱོད་ལས་ཀ་ཟིག་ལས་དུས་ངོ་མ་དེའི་ཕྱོགས་གི་ དེའི་བྱ་བ་དེ་ལས་ནི་གོ་བརྒྱུད་རིམ་ཁྲོད་དུ་ཁྱོད་ཡིན་ཙི་གི་ཞིག་གི་ཉམས་མྱོང་མང་ཟིག་ཐོབ་གི། ངོ་མ་བཤད་ནས་ད་ངས་ཡིན་ཙི་གི་ད་ལས་ཀ་ཐེངས་དང་པོ་མ་བོ་ཡིན། དེ་ནས་ད་ངས་ངོ་མ་ད་ལས་ཀ་ད་ངས་དེ་མྱི་ཟིག་གི་འོག་ངས་བྱ་ལས་རྒྱུ་བོ་ད་ངོ་མ་ངས་གཏན་ནས་ངས་མི་ཐུབ་གི། ཅི་ན་ང་དུས་ཚོད་གི་རང་དབང་དགོས་ནས། ངས་ནམ་ཟེར་ན་ཅིག་ང་ཅིག་དུས་ཚོད་གི་རང་དབང་མེད་ན་ད་ངོ་མ་ཅིག་མྱི་ཟིག་གི་ད་ཁྱོད་ཅིག་ཆི་མིག་ཆི་དེ་རིང་ཁྱོད་ཡིན་ད་མིན་གི་བྱ་འདི་མོ་ཟིག་འགྲུབ་དགོས་ཅན་གོ། ང་མཚོན་ན་ཡིན་ཙི་གི་ཅིག་ད་ང་ལ་མཚོན་ན་ཡིན་ཙི་གི་དེའི་བྱ་བ་དེ་འོས་འཚམ་ཟིག་མ་རེད། ང་ཅིག་ཞིག་འཚམ་པོ་ཟིག་མ་རེད། ད་གི་རེད། དེ་ཧང་གི་ཡིན་ཙི་གི་ངས་བྱ་ཟིག་ལས་མ་མྱོང་། དེ་ནས་ད་འདི་རེད། 2013 14་གི་ལོ་ད་ང་ཅང་ཅིག་མང་མང་ཟིག་སོང་ནས་ཕྱི་རྒྱལ་ད་དེ་མོ་ཅིག་མང་སོང་ནས་ཅིག་ཨ་ཀན་ཐིན་ནན་ཅི་ད་ཅིག་པ་ཤི་གི་དེ་གི་དེ་རིགས་རྒྱལ་ཁབ་གི་ཅིག་མང་མང་ཟིག་སོང་ནས་སོང་ཡིན། ད་ནི་ད་དེ་ད་ནི་ད་ང་ར་ཡིན་ཙི་གི་དེ་གི་རྒྱ་གི་དེ་ཀུན་ཐོན་ཅན་གོ་ད་ཅིག་ཚོགས་པ་ད་དེ་མོ་ཆེ་གི་ནང་ལྷན་དུ་སོང་བ་ད་ནི་དེ་ཆི་ཀྱ་མང་ཐོབ་གོ། དེ་ད་ནི་དེར་སོང་ནས་ད་དེ་ད་ཚོ་ངས་ར་ཡིན་ཙི་གི་ཅིག་དབྱིན་ཇི་ད་ཅིག་ཕྱི་རྒྱལ་ཆ་ག་ཅིག་ད་འདི་དྲི་མེད་ཟིན་འཚོ་བའི་ཆི་ཟེར་དགོས་འགྲོ་ཁ་བརྡ་ཅན་གོ་ངས་བ་གི་མོ། དེ་གི་དེ་རིགས་གི་སོང་བ་ད་ནི་མང་མང་ཟིག་ག་སོང་ནས། ང་ཡིན་ཙི་གི་ཕྱི་རྒྱལ་ར་སོང་བ་ད་ནི་ས་ཆ་མང་བོ་ཟིག་ག་སོང་ནས། ད་ཡིན་ནའང་ཙི་གི་ང་ཅིག་ཡིན་ཙི་གི་འདི་ཆི་ཟེར་དགོས་འགྲོ་བློ་སྐྱེད་འབྱུང་ས་གོ་ཟིན་ན་འདྲ་གི། ངས་ཅིག་དེ་རིང་ཁ་སང་ལས་གོ་རྒྱུ་གོམ་པ་འདི་ཡིན་ཙི་གི་ཅིག་ལས་རྒྱུ་ཡིན་ཙི་གི་ཆི་ཟེར་དགོས་འགྲོ་ད་ཐེངས་དང་མ་བོ་ཀུན་སློང་ཟེར་དགོས་ནི་རེད། དེ་ཡིན་ཙི་གི་ད་འདི་པ་ཤི་གི་རྒྱལ་ཁབ་གི་ད་ཅིག་ཡིན་ཙི་གི་གི་ཅིག་གི་གྲོང་རྡལ་ཟེར་ཡ། གྲོང་རྡལ་ཟིག་ད་ང་ཆ་ག་ཡིན་ཙི་གི་མྱི་མང་བོ་དེ་སོང་ད་ཡུལ་སྐོར་ར་སོང་དེ་རེད། དེ་ད་ཁུར་ཆ་ག་ར་ཡིན་ཙི་གི་ཁུར་ཆ་གི་ས་གནས་གི་ཡིན་ཙི་གི་ཅིག་རིག་གནས་དང་འབྲེལ་ཡོད་གི། ལྷག་པར་དུ་སྲོལ་རྒྱུན་གི་རིག་གནས་དང་འབྲེལ་ཡོད་གི་ཡིན་ཙི་གི་ཅིག་འཁྲབ་སྟོན་ཡིན་ན་འདྲ་གི། ད་ཁུར་ཆ་གི་གོན་པ་ཡིན་ན་འདྲ་གི། ཅིག་ཕ་མེས་ཡང་མེས་གི་རིང་གི་རྒྱུན་འཛིན་ནས་ཡོང་ནས་ཅིག་གོན་པ་འདྲ་མི་འདྲ་དེ་མོ་ཡིན་ཙི་གི་ཆི་ཟེར་དགོས་འགྲོ། འདི་མོ་གི་ཕྱོགས་གི་གོན་པ་ནི་ར་འདི་མོ་ད་གོན་ནས་ད་ནི་འཁྲབ་སྟོན་ནས་ཀྱི་ཡག་གི་མོ། ད་དེ་མོ་འཁྲབ་ཀྱི་ད་ངས་ཞིག་གི་སེམས་ནང་ཟིག་ངོ་མ་འདི་ཆ་ག་ཡང་ད་ངོ་མ་བཤད་ཀྱི་ཟེར་ན་ད་ཕྱི་རྒྱལ་ཁབ་ནང་རྒྱལ་ཁབ་རང་ང་ཅིག་གི་ཅིག་གི་ཅིག་ཆི་ཟེར་དགོས་འགྲོ་ད་ཅིག་མི་རིགས་མ་འདྲ་ནི་རེད་མ་གཏོགས། ཅིག་རིག་གནས་མ་འདྲ་ནི་མ་གཏོགས་ནི་ཟིག་ངོ་མ་བཤད་ཀྱི་སོང་ན་ཡིན་ཟིག་གི་ཅིག་འདུ་ཤེས་འདྲ་རོ། གི་ཅིག་གི་གཅིག་མཚུངས་རེད། གི་ཅིག་གི་ར་ཡིན་ཟིག་གི་ཡང་ཅིག་སྲོལ་རྒྱུན་གི་ཅིག་ཆི་ཟེར་དགོས་འགྲོ་ད་ཅིག་དེ་རིང་ཁ་སང་ཅིག་མ་ཉམས་ནོ་གོང་འཕེལ་ཡེད་ཀྱི་ཉམས་པ་ཉམས་སོང་ནོ་ཡར་སླར་དུ་གསོ་བ། དེའི་ཕྱོགས་གི་མང་མང་ཟིག་ཚང་མས་ཟེར་གི་ཡོད་ནི་རེད། ད་ཅིག་མི་སྣ་ལ་ལ་ཚོ་ཡིན་ཙི་གི་ངོ་མ་དེ་ཡིན་ཙི་གི་ཅིག་ཆི་ཟེར་དགོས་འགྲོ་མིང་དོན་དང་མཚུངས་ནི་གི་བྱ་ར་འདྲ་ཐོབ་ཁོ་ནི་རེད། ཡིན་ནའང་ཙི་གི་ད་ང་ཕྱིར་ར་ཕྱི་ཚོ་ཐོན་ཡོང་དུས་ད་ང་ཚུར་ནང་རྒྱལ་ར་ཚུར་ཐོན་ཡོང་དུས་ད་ངས་འདི་རེད། ངས་གཞུང་ཞབས་པ་རྒྱུགས་མ་བླངས་ཟིག་བྱས་ན་ཙི་གི་ང་ཁྱིམ་ཚང་ནང་གི་ཆེས་ཆེ་བོ་རེད། རང་གི་ཕ་མ་ཡིན་ན་འདྲ་གཅེན་གཅུང་ན་འདྲ་ཚང་མ་གི་ཡིན་ཙི་གི་ད་ང་ཅིག་རེ་བ་འདྲ་བོ་ཅིག་ཡིན། ད་ནི་ང་ཅིག་ད་ཁ་མིག་ཡར་ལྟོས་འགྲོ་ཡིན་ན་རེད། ཅིག་ཨ་ཆི་ཟེར་ནི་གོ་ཡིན་ཟེར་གི་འདུག་ན་རེད། ཉེ་རིང་ན་འདྲ་གི་རང་གི་ཁྱིམ་ཚང་ཡིན་ན་འདྲ་གི་ཚང་མས་དེ་ཟེར་ནི་རེད། ད་ངའི་ཕྲག་སྟེང་ན་ངོ་མ་བཤད་ན་ཞིག་གི་འོས་འགན་ཟིག་ག་ལྗིད་མོ་ལྗིད་མོ་ཟིག་ཡོད་གི། ཡིན་ནའང་ཙི་གི་ད་ངས་གཞུང་ཞབས་ད་རྒྱུགས་མ་བླངས་ཟིག་ང་ཅིག་ད་ཆི་ཟེར་དགོས་འགྲོ་ངེས་གཏན་གི་བྱ་ཟིག་མེད་གི། དེ་བས་ཧང་གི་ང་ཅིག་ད་ཁྱོད་སྤྱི་གཉེར་ཁང་ཟིག་གི་ནང་སོང་བྱ་ལས་ཟེར་ན་ངས་ལས་མི་འདོད་གི། ད་དེ་ཡིན་ན་ད་ཁྱོད་དེ་མོ་ད་ཀྱང་ལམ་ཁ་མེད་གི་མོ། ད་དེ་ཧང་གི་ཆི་ཟིག་རང་གི་བྱ་ཟིག་གི་མགོ་འཁྱོངས་འདི། རང་གི་བྱ་ཟིག་གི་མགོ་བཟུང་བ་ད་ནི་དེ་ཅིག་གི་རྒྱུན་འཁྱོངས་བྱེད་ཐུབ་དགོས་ནི་རེད། དེ་ནས་ད་ང་རྒ་ར་ཞིག་བསམ་བློ་འགྲོ་སྟངས་དེར་ཡང་དེ་ད་ཅིག་གོན་པ་ཟིག་གི་ཕྱོགས་ད་ཆུང་ཆུང་འདིར་ང་རྒ་ཅིག་ད་གར་གྱི་གོ་ཅིག་རྒྱུས་སྤྲོ་ཅན་གོ་སྤྲོ་བ་ཅན་གོ་ཞིག་དགའ་ནི་རེད། ད་སློབ་གྲྭའི་ནང་ན་བུད་དེ་ར་ད་ཞིག་ཡིན་ཙི་གི་ངོ་མཛེས་བཟོ་ཡེད་ཀྱི་ད་ཅིག་གི་ཅིག་གི་རྒྱ་གི་དཔའ་བྲང་ཟེར་གྱི་གོ་ད་དེ་མོ་ཅན་གོ་ད་ངོ་མ་ངེད་གི་འཛིན་གྲྭའི་ནང་ན་ང་ཁེར་ཡིན་གྱི་རེད། བུད་མེད་ཟིག་གི་ནང་ན་ད་དེ་ཞིག་ང་རྒ་ར་ཞིག་ཡི་ག་དགའ་ནི་དེ་མོ་ཟིག་ཡིན། དེ་གི་ད་བོད་ལྭ་གི་རིགས་ཟིག་ངས་ལས་དགོས་གི་བསམ་ཚུར་ར་ཐོན་ནས་ད། ད་ཅིག་རང་གི་ཅིག་ང་2015་ད་ཕལ་ཆེར་ཚུར་ར་ཐོན་དེ་རེད། 2015་གི་ལོ་རེད། 2015་ལོ་འདི་ཡིན་དུས་ད་དེ་རིང་ཁ་སང་ད་ཕལ་ཆེར་བོ་ད་རང་གི་ཆི་ཟེར་དགོས་འགྲོ་སྲོལ་རྒྱུན་གི་ཅིག་གོན་པ་རང་ང་ཅིག་འཚེམ་བཟོ་ཡིན་ནི་དེ་ཚོ་ལོས་ཡོད་ཚོད་ལོས་ཡོད་མ་གཏོགས། དེ་རིང་ཁ་སང་ཡང་ཅིག་ཕིན་ཕ་ཅན་གོ་ད་རྟགས་མ་གི་འདི་མོ་ད་ནི་ཅིག་འདི་ཤེས་ཡོད་ནོ་ཕལ་ཆེར་ཉུང་ཤོས་ཉུང་ཤོས། དེ་རིང་ཁ་སང་མང་ཁ་གི་མོ། 2015་དེ། དེའི་ཐ་ཚོམ་མཚོན་ན་ཡིན་ཙི་གི་ཅིག་ཕལ་ཆེར་ཡིན་ཙི་གི་ཉུང་ཤས་འདྲ་བོ་རེད། དེ་ཡིན་ད་ཡིན་ཙི་གི་ངས་ད་ཅིག་ང་རྒ་ར་ཡིན་ཙི་གི་ཞིག་རྒྱུས་ལོན་འགྲོ་ཡི་དྲ་ཐོག་ད་དེ་མོ་བཙལ་ཡི་ད་ནི་ད་ཅིག་དེ་རེད། ད་ངས་བོད་ལྭ་གི་མྱིང་ང་དུ་ཀཱུ་ལ་ཟེར་ནི་རེད། ཐེངས་དང་པོ་མ་བོ་ངས་འདི་ཅིག་བོད་ལྭ་མ་ལས་གོང་གི་ངས་འདི་ཡིན་ཙི་གི་ད་རྟགས་མ་ཅིག་གི་ལོ་གོ་ཅན་གོ་འདི་མོ་རྟགས་མ་ཟིག་ད་ཡིན་ཙི་གི་ད་ངས་འདི་ཕྱག་ར་ཡིན་ཙི་གི་ཞིག་གི་ཅིག་ར་འདི་མ་ཡིན་ད་ཅོ་ཆི་ཟེར་དགོས་འགྲོ་ཅིག་དུས་ཚོད་མང་བོ་ད་ནི་འགྲོ་སོང་མང་བོ་ཟིག་ངས་བཏང་མ་མྱོང་། དེ་རིང་ཁ་སང་ཅིག་རྟགས་མ་ཟིག་ལས་དགོས་ན་ཅིག་དེ་ཅིག་འགོ་དེ་ཅོ་སྒོར་མོ་མང་ང་བྱིན། ཅིག་ཅིག་འགོ་དེ་ཅོ་དེ་དུས་ཚོད་མང་ང་བྱིན། དེ་མོ་ཡེད་གི་འདུག་གོ། ངས་ཅིག་ཅིག་ར་མ་ཡིན་འདི་མ་ཡིན། ད་ངས་དུ་ཀཱུ་ལ་ཟེར་གྱི་བོ་ད་ངས་འདི་ངེད་ཀྱི་ངའི་ཨ་ཞང་གི་ད་རེས་སྤྲུལ་སྐུ་གི་ང་ཁོང་གི་འདི་དུ་གི་མཚན་བཙལ་ནི་རེད། ད་ཁོང་གི་འདི་མིང་བཏགས་ནི་རེད། དེ་ན་ཙི་གི་ད་ང་གི་དུ་ཀཱུ་ལ་ཟེར་གྱི་བོ་དུ་མོ་དུ་ཀཱུ་ལ་ཟེར་བོ་གྱི་བོ་ད་ཆི་ཟེར་ཕྱིར་ན་ལེགས་སྦྱར་གི་སྐད་ཚིག་རེད། འདི་ཡིན་ཙི་གི་ནང་དོན་གཙོ་བོ་འདྲ་ཟིག་ཙི་གི་ཆི་ཟེར་ཙི་གི་ནག་ནག་གི་དྲི་མས་མ་གོས་པའི་ཕྱི་གསལ་ནང་མཛེས་ཀྱི་ལྷས་གོན་པའི་རིགས་ཤིག་ལ་ཟེར་ཟེར། དེ་ན་ང་སེམས་ནང་ཟིག་ག་ད་འདི་ཅིག་ཡིན་ཙི་གི་ཡ་ཅིག་ཡ་མཚན་གི་ཡིན་ཙི་གི་ཆི་ཟེར་དགོས་འགྲོ། རྒྱ་དག་གི་ཡ་མཚན་གི་ཅིག་ཡག་ཧ། ད་འདི་ཟིག་གི་ལྷ་གི་གོན་པའི་རིགས་ཟིག་ད་ལྷ་གི་གོན་པ་ཟེར་ན་ད་ངོ་མ་གི་ཆི་འདྲ་ཟིག་ལྷ་ཟིག་ག་མཆོད་པ་ཟིག་ན་གི་ཅིག་གི་དེ་ཞིག་ཡིན་ཟིག་གི་ཅིག་གཙང་མ་ཡེ་ད་ནི་འབྲོག་པ་ཟེར་ན་ད་ཅིག་གི་ཅིག་གི་མཆོད་མེ་ཟིག་སྒྲོན་རན་དུ་མ་ཟིག་གི་ཅིག་མཆོད་ཆུ་ཟིག་བཤམས་རན་དེ་ད་ངེས་པར་དུ་ལག་ཟིག་གིས་ཅིག་ཁ་ཤིབ་ཙོ་གོན་ཅིག་ཁ་ཚོ་ཅིག་བྱས་དེ་ཡི་ད་ནི་ལྷ་ད་དེ་མི་མཆོད་པ་འབུལ་གོ་མོ། ད་འདི་ལྷའི་གོན་པ་ཟིག་ཡིན་ཟེར་ན་ད་ཅིག་འཇིག་རྟེན་མིའི་གོན་པ་ཟིག་འདི་ཅིག་ལྷ་གི་གོན་པ་ཟིག་འདི་གཉིས་ཀ་ཅིག་ཆི་ཟིག་གོ་འགྲོ་ལྟོས་ས་ལྟོས་འཇོག་གི་སྒོ་ནས་བཤད་ཀ་མི་ཉན་གི། ད་ཡིན་ནའང་ཅིག་ང་སྔར་གི་སེམས་ནང་འདི་ཤེས་ཟིག་ཨོ་ལྷ་གོན་པ་ཟིག་ཟིག་དེ་ད་འདི་ཅིག་ཡིན་ད་མིན་གི་བཟོ་མཁན་འདི་ཚེ་ཆི་ཟིག་གོ་འགྲོ་བཟོ་གྲུབ་ཡིན་མཁན་གི་ཐག་དང་མ་ཆི་ཟིག་གི་ཚེ་ང་ཅིག་གི་བཟོ་མཁན་འདི་ཆི་ཟིག་གོ་འགྲོ་བསམ་པ་ད་ཡ་མཚན་ཡིན་ཟིག་ལྷག་བསམ་རྣམ་དག་ཟིག་གོ། དེ་བས་ཧང་གི་ཡིན་ཟིག་གི་ཆི་ཟིག་གི་ད་འདི་རྒྱུ་བ་ཡིན་ན་འདྲ་གི། འདི་ཡིན་ཟིག་གི་བཟོ་སྟངས་ཡིན་ན་འདྲ་གི། འདི་རྒྱུ་སྤུས་ཡིན་ན་འདྲ་གི། འདི་ཡིན་ཟིག་གི་ཅིག་རང་གི་སྤྱིར་བཏང་གི་ཅིག་གོན་པ་ཅིག་རིགས་ཟིག་མ་ཡིན་པར་དྲི་མེད་ཟིག་ཡིན་ཟིག་གི་ཆི་ཟིག་གོ་འགྲོ། དྲི་མེད་ཟིག་ཡིན་ཟིག་གི་ཆི་ཟིག་གོ་འགྲོ་ཡ་ར་ཅིག་སྤུས་ཚད་འདྲ་བོ་ཅིག་ཡོད་ས། ད་འདི་མི་ཟིག་ཡིན་ན་ཟིག་གི་ཅིག་ད་རེས་ངས་དུ་ཀི་ལ་ཟིག་ཅིག་མིང་དོན་དང་མཚུངས་གི་བསམ་མེད། ད་ནི་དེ་ནས་ད་ཡིན་ཟིག་གི་ཆི་ཟིག་གོ་འགྲོ་ད་ང་སྔར་གི་རེད་ཟིག་གི་ནི་ངས་དུ་ཀི་ལ་ཚང་གི་ལོ་གོ་ར་ལོ་གོ་ཅན་གོ་དེ་རྟགས་མ་ར་ད་ཅིག་གི་ཅིག་གི་ཤོག་ཧ་གི་ཚིག་ག་འདྲ་ར་འདི་མི་ཟིག་ནི་རེད། ད་ལྷ་གི་གོན་པ་ཟིག་ཟིག་གི་ཅིག་ངེས་པར་དུ་ཟིག་གི་ནམ་མཁའ་ཅིག་འཕུར་འགྱོ་བོ་ནི་རྣམ་པ་འདྲ་འདྲ། ད་ང་སྔར་གི་བསམ་ཀྱོག་ཞིག་གི་བསམ་མོ་ཟིག་མི་ཉག་ཕྲ་ཅན་ཟིག་ཅིག་ཅིག་ར་མིན། ད་ཡང་ཁ་སང་ཅིག་བོད་པ་ནང་བོད་པ་མང་བོ་ཟིག་གི་ད་ཅིག་ལོ་གོ་ད་དེ་ནང་གི་ཡི་གེ་ད་ཁྱོད་ཨུ་རུ་གི་དེ་ནང་ན་དུ་མཚོན་ནོ་ནི་རེད། མོ་གི་ཞབས་གི་ད་དུ་མཚོན་ནོ་རེད། དེ་ཧང་གི་ད་དུ་མཚོན་ནོ་རེད། ད་འདི་ཡི་གེ་ཚང་མ་ཅིག་ཚང་མ་འདི་ཡི་བཞག་ན་འདི་ཟེར་བོ་ནི་རེད། འདི་མི་མང་ང་ཅིག་གང་དུ་མི་ཉག་ཕྲ་ཅིག་ཅིག་ར་མེད། ཧར་དེ་ན་ཅིག་ཕྱི་ཧ་ཟིག་རྣམ་པ་ནང་ན་དུ་ཀི་ལ་ཟིག་བྲིས་བཞག་དེ་མི་ཟིག་རེད། དེ་ཡིན་ཙི་གི་ད་ངས་2015་གི་ལོ་ཙི་གི་དུ་ཀི་ལ་འདི་འགོ་བརྩམས་ཟིག་ད་རེས་ངས་ཟེར་གོ་ཀྱོ་ད་ངས་འདི་ཅིག་ཅིག་ར་ད་ངས་གོན་པ་མ་ལས་གང་གི་ངས་ཐག་དང་མ་བོ་ཆི་ཟིག་ཙི་གི་འདི་ལོ་གོ་འདི་གྲུ་ཚིག་ཡིབ་བཞག་ད་ང་ཐག་དང་མ་བོ་ཙི་གི་འདི་ཕྱོགས་གི་ཉམས་མྱོང་ར་ཅིག་ཅིག་ཟིག་ཡོད་ནི་མ་རེད། ངོ་མ་ཡོད་ནི་མ་རེད། ཉམས་མྱོང་ཡོད་ནི་མ་རེད། ང་འདི་ཕྱོགས་གི་ཡིན་ཙི་གི་སྣེ་ཁྲིད་བྱེད་མཁན་ད་ཅིག་ཆི་ཟིག་གོ་འགྲོ་ད་ཅིག་ལམ་སྟོན་ནི་ནི་ཟིག་ག་མྱི་ཁུར་ཟིག་ག་མེད། ད་དེ་ནས་ད་དེ་རྗེས་ནས་ད་ཡིན་ཙི་གི་ཅིག་དུ་ཀི་ལ་ཚང་གི་གོན་པ་ད་ཡིན་ཙི་གི་ད་ཅིག་བོད་ཁུལ་གི་ཡིན་ཙི་གི་ཅིག་ས་ཆ་སོ་སོ་ཡིན་ཙི་གི་ཅིག་ཡན་ལག་བྱེད་ཀྱི་གི་དེ་མོ་གི་ཡིན་ཙི་གི་ཡང་ཅིག་ཐབས་ད་ཅིག་ཆི་ཟིག་གོ་འགྲོ་ཐབས་ལམ་འདྲ་བོ་དེ་མོ་ར་ཡིས་ད་ནི་ད་དེ་རིང་ཁ་སང་འདྲ་ཟིག་ན་ཕལ་ཆེར་ཡིན་ཙི་གི་ཡན་ལག་ཚོང་ཁང་ཟིག་ག་ཅིག་ལྔ་དྲུག་ཟིག་ཡོད་ནི་དེ་མོ་གི་ཚད་འདྲ་ཡིན། ད་ས་ཆ་སོ་སོ་ཡིན་ཙི་གི་ཡང་ཅིག་ཚོང་ལམ་འགྲིམ་ནི་ཆ་གི་ཡང་ཅིག་དེ་རིང་ཁ་སང་ར་ཅིག་ར་ཚོང་ར་ཡེ་ཁ་གི། དེ་ནས་ཡང་ས་ཆ་ཅིག་ས་སྒོ་ཆུང་ས་འདྲ་འདྲ་ཅིག་ཡང་ཆུ་ཚད་དུ་ཆི་ཟིག་གོ་འགྲོ་ད་ཅིག་གི་འཛད་སྤྱོད་གི་ཅིག་ཆུ་ཚད་འདྲ་བོ་ཅིག་དམའ་ས་གི་དེ་མོའི་ས་ཆ་ཚོ་ཡིན་ཙི་གི་ཡང་ཚོང་དེ་འདྲ་ཡེ་ཁ་མེད་གི། ད་གང་ལྟར་ཀྱང་མིག་སྔར་འདྲ་ཟིག་ན་ད་རུང་ཡིན་ཙི་གི་ཡན་ལག་གི་ཚོང་ཁང་ཟིག་ག་ཅིག་ལྔ་དྲུག་ཟིག་ཡོད་དེ་མོ་ཟིག་དེ་ན་ཙི་གི་ད་དེ་ད་དེའི་བརྒྱུད་རིམ་ནང་ཡིན་ཙི་གི་ཡང་ངོ་མ་ཅིག་འདི་དུ་ཀི་ལ་གི་འདི་རྟགས་མ་འདི་ཡིན་ཙི་གི་ད་ཅིག་ཕྱིར་ར་ཁྱབ་བསྒྲགས་ཟིག་ན་འདྲ་གི། ད་འདི་ཕྱོགས་གི་ཡིན་ཙི་གི་རང་གི་ཡིན་ཙི་གི་ངོ་མ་ཡང་དུས་ཚོད་མང་མང་ཟིག་འགྲོ་སོང་ཡིན་ད་ན་ད་ཞིག་ཡིན་ཙི་གི་དེ་ཅིག་བྱ་འགུལ་འདྲ་མ་འདྲ་ད་ནི་ཡིན་ཙི་གི་ཅིག་ད་ཅིག་འགྲེམས་སྤེལ་ཡིན་ན་འདྲ་གི། དེ་མ་ཡིན་པའི་ཡིན་ཙི་གི་ཅིག་ད་ཅིག་འཆད་ཁྲིད་དེ་ན་འདྲ་གི། རང་གི་ད་ཅིག་གོན་པ་དང་འབྲེལ་ཡོད་གི་ཡིན་ཙི་གི་ཅིག་བྱ་འགུལ་ཟིག་ད་ཅིག་ཕལ་ཆེར་ཡིན་ཙི་གི་མང་མང་ཟིག་ད་2000་འདི་རེད། 16་རེད་17་རེད་དེ་18་རེད་དེ་ཕྱིར་རང་ལོ་གསུམ་འདྲ་ཟིག་ངོ་མ་ཧྲ་ལ་ཟིག་ད་ན་ཞིག་ད་གང་ཟིག་ན་ཅིག་དྲི་མེད་ཟིག་ཆི་ཟིག་གོ་འགྲོ་ཅིག་འབྲེལ་ཡོད་གི་ད་ཅིག་གོན་པ་དང་འབྲེལ་ཡོད་གི་བྱ་འགུལ་ཟ་གི་ཟིག་ན་ད་ངོ་མ་ཅིག་ལམ་རིང་ཐང་ཟིག་ད་དེ་མོ་ཟིག་ངས་ལྟ་མ་མྱོང་། ད་ང་ཟིག་བུ་ལུ་མི་ཆི་ཟིག་རེད་དེ་རིག་གི་རིག་ཟིག་སོང་ནི་ངོ་མ་ད་ཞིག་འདི་འདྲ་བོ་ཡིན་ནི། ད་རྒྱུ་མཚན་ར་ཆི་ཟིག་ཡིན་ཟེར་ན་ཙི་གི་ད་ང་རང་གི་ཙི་གི་བྱ་འདི་མོ་ཟིག་གི་འགོ་བརྩམས་བཞག་ཟིག་དེ་ན་ཙི་གི་ད་འགོ་བརྩམས་ནི་རང་ང་རེད་ཙི་གི་ད་ངའི་ངར་གི་ང་ཁུར་མ་ཡིན་པ་རེད་ཙི་གི་ངའི་ངར་ཚང་གི་ད་ཁྱིམ་གི་ཡིན་ཙི་གི་གཅེན་གཅུང་ཆ་ག་དེ་མ་ཡིན་པའི་དེ་ཧང་གི་ཡིན་ཙི་གི་ཅིག་ཉེ་རང་ཅིག་རང་གི་ཨ་ནེ་ལ་སོགས་པའི་བྱ་ཆ་ག་ཕལ་ཆེར་ཟིག་མྱི་ཟིག་ག་བཅུ་ཁ་ཟིག་ངའི་ཆུང་ཆུང་ཡིན་དེ། ད་ཕལ་ཆེར་དེ་ཆ་ག་ཆུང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 ་ངོ་མ་འདྲ་ཡིན་དེ་རེད། ད་ལོ་ཕལ་ཆེར་ད་11་12་ཡར་མར་དེ་མོ་རང་དེ་མོ་འདྲ་འདྲ་ཡིན་དེ། ད་ཅིག་ཁུར་ཆ་ག་ར་ཡིན་ཙི་གི་ཆི་ཟིག་གོ་འགྲོ་ད་ཅིག་ཁྱིམ་ཚང་གི་ཆ་རྐྱེན་ཡིན་ན་འདྲ་གི། ད་ཕྱོགས་གང་གི་ཐད་གི་ཡིན་ཙི་གི་ཅིག་སློབ་གྲྭ་འགྲིམ་མ་ཐུབ་པའི་ད་ནི་སློབ་སྦྱོང་བྱེད་ཀྱི་གོ་སྐབས་མེད་ནི་གི་འདི་མོ་ཆ་ག་ཅིག་ངའི་རིགས་ཁྱེད་ཡང་ད་ནི་ད་ཆ་ག་ཡིན་ཙི་གི་ཅིག་བཟོ་སྦྱོང་གི་ཆ་རྐྱེན་འདྲ་བོ་བསྐྲུན། དེ་ནས་ཡིན་ཙི་གི་ག་ལེ་ག་ལེ་ཡི་ད་ནི་ད་དུ་ཀི་ལ་འདི་ཐག་དང་བོ་མ་བོ་ང་ཅིག་གི་གཞུང་ལས་ཁང་འདི་ཡིན་ཙི་གི་ངའི་འདི་ང་ཅིག་གི་འདི་ཁྲིན་ཏུའུ་གི་འདི་ཡིན་ནི་རེད། ད་ནི་ངའི་མ་ར་ཁྲིན་ཏུའུ་ཁྱེད་ཀྱི་ཡང་མྱི་བཅུ་ཁ་ལ་ལྷག་ཟིག་ཡོད་ནི་རེད། ད་ངའི་ཆུང་ཆུང་ཡིན་འདི་ནི་ང་ངར་གི་ཉེ་འགྲམ་གི་ཉེ་རང་ད་ངའི་ཨ་ནེ་གི་ཞ་ཞི་ལ་སོགས་པ་ད་མྱི་ཞ་ཞི་ཟིག་མྱི་10་འདྲ་ཟིག་ཡོད་རེད། ད་གི་ད་ཆ་ག་ཡིན་ཙི་གི་ཅིག་གསོ་སྐྱོང་འདྲ་བོ་ཡེ་ཁྱེད་ཡང་ད་གི་ག་ལེ་ག་ལེ་ཡི་ད་ནི་ད་ཅིག་བྱ་འགུལ་འདྲ་མི་འདྲ་ཞིག་དེ་མོ་ཡི་དེ་ད་ཅིག་མང་མང་ཟིག་གི་དེ་ད་ཚོ་བོད་ལ་ཅང་མེད་གི་མོ། ད་མང་མང་ཟིག་གི་ངོ་མ་ཞིག་གི་དོ་སྣང་ཡི་ཞིག་གི་དོ་ཁུར་འདྲ་བོ་ཡེ་གི། དེ་ནས་ཟིག་གི་ད་ཅིག་གཙོ་བོ་ཡིན་ཙི་གི་ཁྱབ་བསྒྲགས་བྱེད་ཀྱི་ཐབས་ལམ་འདྲ་བོ་ད་རིང་འདི་ དེ་དུས་དེ་ཁ་ཚོ་གི་ཅིག་གི་公众号ཅན་གོ་ཡ་གི་མོ། 公众号ཅན་གོ་དེ་ཡང་དེ་དུས་ཐ་ཚོགས་ཤིག་གི་ཡིན་ཚིག་གི་ད་འགྲིམ་ནི་རེད། ད་འདི་抖音ད་འདི་མི་ཅན་ཚོ་ཅང་མེད་གི་ཡ། 快手དེ་མི་ཅན་ཚོ་གཏན་ནས་མེད་གི། ད་དེ་མི་ཆ་ག་ཡིན་ཚིག་གི་ཅིག་མཉམ་འབྲེལ་ཡེ་ཁྱི་ཨང་འདི་གི་འབྲེལ་བ་ཡེ་ཁྱི་ཨང་ད་ནི་དེ་ཅིག་གི་公众号གི་སྟེང་བཞག་དེ་རེད་ཡིན། ད་ནི་ད་ག་ལེ་ག་ལེ་ཡིན་ཚིག་གི་ཅིག་ཁྱབ་རྒྱ་འགྲོ་ཟེར་གྱི་མེད་གི། ད་ནི་ཅིག་མི་མང་བོ་ཟིག་གི་སྙིང་ན་དེ་རེད། ད་ཅིག་བཞག་ནི་བོ་དེ་མི་ཟིན་ད། དེ་གི་ཡིན་ཚིག་གི་ད་འདི་རེད། 2018གི་ལོ་ང་ཅིག་གི་ཕ་ཡུལ་གི་ཡིན་ཚིག་གི་ད་ཁྱུང་མཆུ་གི་བྲག་ཞུན་གི་ཡིན་ཚིག་གི་ཅིག་ད་ཁྱོད་དེ་རིང་ཁ་སང་བྱ་འདི་ལས་ནོ་ཞིག་ཅིག་ཧྲ་གི། ལྷག་པར་དུ་བུད་མེད་ཚིག་གི་ཐད་གི་བཤད་ཀྱི་སོང་ན་ཡིན་ཚིག་གི་རང་གི་བྱ་བ་འདི་མི་ཟིག་གི་རྒྱུན་འཁྱོངས་ཡིན་ད་ནི། དེ་མ་ཟད་ཡིན་ཚིག་གི་རང་གི་ཉེ་འགྲམ་གི་ཡིན་ཚིག་གི་ཁྱིམ་ཚང་གི་ཞ་ཆ་ག་རང་གི་ཉེ་རིང་གི་དེ་ནས་ཞ་ཞི་ཆ་ག་ད་ཅིག་ཆ་རྐྱེན་མེད་ས་ཆ་ག་ཅིག་སློབ་གྲྭ་འགྲིམ་མ་ཐུབ་ནས་འདི་མི་མང་མང་ཟིག་ལས་ཀ་མེད་ནས་འདི་མི་མི་མང་མང་ཟིག་ཡིན་ཚིག་གི་ད་ཁྱོད་ལྷན་དུ་བསྡད་ཁྱི་ཡོང་ད་ནི་དེ་གི་ལ་ཚང་གི་བྱ་བ་འདི་ལས་ཡོང་ན་ཡིན་ཚིག་གི་ད་བྲག་ཞུན་གི་ར་ཡིན་ཚིག་གི་ཁོང་ཅིག་གི་ཡིན་ཚིག་གི་ད་ཅིག་དོ་ཁུར་འདྲ་བོ་ཡེད་ད། རྒྱབ་སྐྱོར་འདྲ་བོ་ཡེད་ད། རབ་ཡིན་ན་ཡིན་ཚིག་གི་ཁྱོད་ཕ་ཡུལ་ར་ཡར་ར་ཤོག་ད་ནི། ད་ཡིན་ཚིག་གི་ཅིག་ང་ཅིག་གི་ས་ཁུལ་གི་ཡིན་ཚིག་གི་ཡང་མི་སྣ་མང་བོ་མང་བོ་ཟིག་ཞ་ཞི་ཅིག་ད་ལས་ཀ་མེད་ནི་མྱི་མང་བོ་མང་བོ་ཟིག་འདི་རིགས་གསོ་སྐྱོང་ཡིན་ན། ད་ཡིན་ཚིག་གི་ཡང་ཁོང་ཅིག་གི་ར་ཡིན་ཚིག་གི་ཆི་ཟིག་དགོས་འགྲོ་ཡར་ར། གོང་རིམ་མ་ཡར་ར་ཅིག་ཡར་ཞུ་ཡེད་ཀྱི་ད་ནི་ད་ཅིག་རྒྱུ་ཆ་འབྲི་རྒྱུ་ར་འདི་ཆ་ཡང་ཟིག་ཞིག་གི་ཅིག་གཏམ་འདྲ་བོ་བསྡད་གི། དེ་ཡང་ང་འདི་ཁྲིན་ཏུའུ་ན་བསྡད་ནི་གི་བྱ་བ་ད་ནི་ཕ་ཡུལ་ར་སོང་ནི་བྱ་བ་གཉིས་ཀ་གཏན་ནས་མི་འདྲ་གི་མོ། དེ་ན་ཡིན་ཚིག་གི་ཁྱོད་ཡར་ར་ད་ཕ་ཡུལ་ར་ཡོང་ད་ནི་བྱ་བ་ལས་ན་ཡང་ཅིག་ད་ཅིག་ཆི་ཟིག་དགོས་འགྲོ་བཟང་ས་ཡོད་ཀྱི་རེད། ཅིག་ཞིག་གི་དེ་ཡང་ཅིག་བསྡད་ཀྱི་རེད་ཟེར། ད་དེ་རིགས་བྱ་ཡང་ན་ད་ང་ར་མྱི་ཞིག་བདེན་ཁ་ཡོང་མོ་ཟིན། དེ་2018གི་ལོ་ང་ཡར་ར་ཕ་ཡུལ་ར་ཡར་སོང་ནས། ཕ་ཡུལ་ར་ཡར་སོང་ད་ནི། ད་ངའི་ཡུལ་མཚམས་གི་ར་ང་ཅིག་གི་ཕ་ཡུལ་གི་ས་ཆ་གི་ན་ཡན་ལག་གི་ཚོང་ཁང་ཟིག་བྱས། ད་ནི་ངའི་བཟོ་གྲྭ་ར་ཆུང་ཆུང་། ད་བཟོ་གྲྭ་ཟེར་ན་ལྕགས་ཀྱི་ཆུ་བོ་ཆུ་བོ་རྒྱ་ཆུ་བོ་དེ་མོ་མ་རེད། ད་བཟོ་གྲྭ་ར་ཡང་ཕ་ཡུལ་ར་ཡར་ར་སྤར། ང་ཅིག་གི་ལས་ཀ་བ་35ཡར་མར་ཟིག་ཡོད། ད་ཚང་མ་ཟིག་གི་ང་ཆ་ག་ས་གནས་གི་མྱི་ཏག་ཏག་རེད། ས་གནས་གི་ཟིག་གི་ཆི་ཟིག་དགོས་འགྲོ། ད་ལས་ཀ་མེད་ནི་གི་ཅིག་གི་ཆི་ཟིག་དགོས་འགྲོ། ད་གཞོན་སྐྱེས་ཏག་ཏག་རེད། དེ་མོ་འདྲ་ཟིག་རེད། དེ་ན་ཟིག་གི་ཅིག་ད་དེ་རིང་ཁ་སང་ཟིག་གི་ཅིག་འདི་ཚོང་ལས་འདི་ཅིག་ཡ་མཚན་ཡིན་ཚིག་གི་ཅིག་འབྲས་བུ་ཡོད་ནི། ཡ་མཚན་གི་ཅིག་རྒྱལ་ཁ་ཡོད་ནི། དེ་མོ་མ་རེད། ད་ཡིན་ནའང་ཚིག་གི་ངས་ད་བཤད་བསམ་རྒྱུ་ག་ར་ཆི་ཟིག་ཟེར་ཚིག་གི་ད་འདི་བྱ་བ་འདི་ཡིན་ཚིག་གི་ང་རང་གི་ཡིན་ཚིག་གི་ངོ་མ་ད་ཕལ་ཆེར་ལོ་ངོ་ཟིག་ག་ད་བཞི་ལྔ་ཟིག་གི་རིང་ང་རྒྱུན་འདྲ་བོ་བསྐྱངས་ད་ནི། འདི་ཡོང་གི་དམིགས་ཡུལ་འདྲ་ཡིན་ཚིག་གི་ད་དང་ཐོག་ངོ་མ་འདི་མོ་ཟིག་གི་ལམ་ཁ་ཟིག་བཟང་ནས་བཟང་བཞག་དེ་ཡིན་ཚིག་གི་ད་ངོ་མ་འདི་ཡིན་ཚིག་གི་འདི་ཆི་ཟིག་དགོས་འགྲོ། མ་འོངས་པ་ཟིག་ན་མཇུག་འབྲས་ཡོད་ན་འདྲ་གི། མཇུག་འབྲས་མེད་ན་འདྲ་གི། ད་ཅིག་སྤྱིར་ན་ཚོང་ལས་ཟེར་གྱི་བོ་ད་ཅིག་ད་མཚམས་རེ་ཡིན་ཚིག་གི་ཁྱོད་ཅིག་གི་འབྲས་བུ་གཡུར་དུ་ཟ་བ་ཡོད་ཀྱི་རེད། མཚམས་རེ་ཡིན་ཚིག་གི་ཁྱོད་ཡིན་ཚིག་གི་ཡང་རང་གི་བསམ་ཐོག་དང་འདོད་ཐོག་དེ་མོ་ཟིག་འགྱོ་རྒྱུ་མ་རེད། དེ་ཡིན་ཚིག་གི་ཆི་གི་དེ་རྒྱུན་ལྡན་ཟིག་རེད་ནི་གི། ད་ངོ་མ་བཤད་ན་འདི་བྱ་བ་འདི་རང་མཚོན་ན་ཡིན་ཚིག་གི་རང་གི་ཕུགས་བསམ་ཟིག་རེད་ཡ། ད་འདི་རང་གི་ངེས་པར་དུ་ཡིན་ཚིག་གི་མི་ཚེ་གཅིག་ག་ཅིག་སྒྲུབ་དགོས་ཀྱི་ཡིན་ཚིག་གི་དེ་ཅིག་དམིགས་ཡུལ་ཟིག་ཟེར་ན་འདྲ་གི། དེ་མོ་ཟིག་གི་ཕུགས་བསམ་ཟིག་རེད། དེ་ཡིན་དུས་ཡིན་ཚིག་གི་ད་ང་རང་གི་ཡིན་ཚིག་གི་ད་དེ་གི་ལ་འདི་མ་འོངས་ཡིན་ཚིག་གི་ཅིག་དམིགས་ཡུལ་ཟེར་ན་འདྲ་གི། མ་འོངས་ཡིན་ཚིག་གི་ཅིག་ཕུགས་འདུན་ཟེར་ན་འདྲ་གི། ད་དེའི་ཕྱོགས་ཡིན་ཚིག་གི་ཁ་བརྡ་ཆུང་ཆུང་ཁ་བརྡ་ཉུང་ཉུང་ཟིག་བྱེད་ཀྱི་དེ་ཡིན། ཅིག་ངར་གི་སྐྱ་རྒྱུ་ཟེར་ན་ཡིན་ཚིག་གི་ཅིག་དྲི་མེད་ཟིག་གནས་ཆུང་ཆུང་ཟིག་ན་ས་ཆ་ཆུང་ཆུང་ཟིག་ན་རང་གི་ཕུགས་བསམ་ཟིག་ཡིན་ཚིག་གི་སེམས་ནང་ང་བཅངས་ད་ནི། ཅིག་བ་ན་མ་ན་ཡིན་ཚིག་གི་ཅིག་དཀའ་ཁག་མང་བོ་ཟིག་ག་མགོ་མ་སྒུར་ཡི་ད་ནི་རྒྱུན་བསྐྱངས་ད་ནི་ཅིག་ད་དེའི་ཕྱོགས་ཡིན་ཚིག་གི་ཅིག་འཕག་འཚག་རྒྱག་འོག་ནས་དེ་མོ་ཟིག་གི་བུད་མེད་ཚེ་མ་གཏོགས། ད་དེ་མོ་ང་ཅིག་ཀྱག་ཀྱི་ཅིག་གྲུབ་འབྲས་ཅན་ཀྱག་ཀྱི་རྒྱལ་ཁ་ཅན་མི་གཏན་ནས་ཅིག་ར་མ་རེད། དེ་ན་ཚིག་གི་ད་མ་འོངས་ན་ར་ང་ར་ངོ་མ་བསམ་རྒྱུ་ཆི་ཡིན་ཟེར་ཚིག་གི་ཅིག་རང་དང་ཡིན་ཚིག་གི་ད་ཆི་ཟིག་དགོས་འགྲོ། འདྲ་མཉམ་ཟེར་ན་འདྲ་གི། ད་ང་དང་ང་ལྟ་བུ་ཡིན་ཚིག་གི་ཕུགས་བསམ་ཡོད་ནི། ཡང་ཅིག་ཡིན་ཚིག་གི་ངེས་པར་དུ་ཡིན་ཚིག་གི་ཅིག་བྱ་ཟིག་མ་ལས་ད་ནི་རང་རང་ང་ཁྱིམ་གི་ཅིག་ད་ཅིག་ཁྱིམ་ཚང་ཟིག་ཡིན་ན་འདྲ་གི། ཅིག་སྒར་གི་ཟིག་ཅིག་ཞ་ཞི་ཟིག་ག་གཉོར་སྐྱོང་ཡིན་ད་ནི་ད་ཅིག་རང་གི་ཁྱིམ་ལས་ཟིག་ལས་འདུག་ཆི་ཟིག་དགོས་འགྲོ། དེ་མོ་ཟིག་ལས་ད་ནི་འདུག་མི་ཐུབ་ནི་ཟིག་འོ་ད་འདི་མོ་མང་བོ་མང་བོ་ཟིག་ཅིག་དྲི་མེད་ཟིག་ཆི་ཟིག་དགོས་འགྲོ། ཅིག་བསམ་བློ་ཡོད་ནི་དྲི་མེད་ཟིག་རང་གི་ཡིན་ཚིག་གི་རང་གི་ཆི་ཟིག་དགོས་འགྲོ། ད་ཅིག་གི་བྱ་ཟིག་ལས་ཀྱི་ཡིན་ཚིག་གི་ཆི་ཟིག་དགོས་འགྲོ། ད་ཅིག་མོས་པ་ཡོད་ནི། ཅིག་དྲི་མེད་རང་ལྕགས་ཡོད་ནི། དེ་གི་དྲི་མེད་ཟིག་རང་གི་རང་ཡིན་ཚིག་གི་ཅིག་ཡར་སྐྱེད་འགྱོ་བསམ་ནི་གི་འདི་མོ་གི་ཅིག་ན་གཞོན་མང་བོ་མང་བོ་ཟིག་ཅིག་རེད། དེ་མོ་རེད། ཅིག་ངོ་མ་ཆི་ཟིག་དགོས་འགྲོ། ཅིག་གསོ་སྐྱོང་བྱས་ན་དེ་རེད། ད་ནི་དེ་ཆ་ག་ཅིག་དྲི་མེད་ཟིག་ཆི་ཟིག་དགོས་འགྲོ། སྣེ་ཁྲིད་སྤྲད་ཨེ་བ་ཡ། དེ་ཡི་ཧང་གི་ཡིན་ཚིག་གི་ད་ཅིག་དེ་གི་ལ་འདི་ཡིན་ཚིག་གི་ད་ངས་ད་སྔ་ཡིན་ན་ད་ལོ་མང་མང་ཟིག་གི་འདི་སྟེང་འདི་ཡིན་ཡང་ད་ནི་ད་རྐྱང་ཟིག་འདི་ཡིན་ཚིག་གི་ད་ཅིག་མུ་མཐུད་དུ་ཡིན་ཚིག་གི་ད་རང་ཞིག་ཡིན་ཚིག་གི་ད་ཅིག་རང་གི་ར་ཧྲ་ལ་འགྲོ་གི་ཡིན་ད་ནི་འདི་ཕྱི་ག་ད་ཡིན་ཚིག་གི་འབད་པ་འགྲོ་གི་ཡིན་ད་ནི། ད་མ་འོངས་པ་ན་ཡིན་ཚིག་གི་ཅིག་ཡ་མཚན་གི་ཚོང་རྟགས་ཆེ་བོ་ཟེར་ན་དེ་རེད། ད་ནི་གང་ལྟར་ཀྱང་ཡིན་ཚིག་གི་ཅིག་ད་ཅིག་དྲི་མེད་ཟིག་ཅིག་དེ་གི་ལབ་ཟེར་ན། འོ་ད་འདི་གོན་པ་བོད་གི་གོན་པ་ཟིག་གི་གྱོན་ཆས་ཟིག་གི་རྟགས་མ་ཟིག་ཡིན་ཐབས་བསམ་རྒྱུ་ཟིག་གི་འདི་ཤེས་ཟིན་བཞག་རྒྱུ་བོ། འོ་ད་འདི་ཡིན་ཚིག་གི་གཙོ་བོ་ དེ་མོ་ཟིག་ཡིན་ད། དེ་ནས་ཚིག་གི་མཇུག་མཐར་ངས་ད་འདི་ནས་བཤད་བསམ་རྒྱུ་གི་ཆི་ཡིན་ཟེར་ཚིག་གི། གང་ན་ཡིན་ཚིག་གི་ཡང་གྲོགས་མོ་ཁ་ཤས་ར་བཤད་ཁ་གི། 创业ཟེར་རྒྱུ་གི་འདི་ད་ཁེ་ལས་ཟེར་ན་འདྲ་གི། ཚོང་ལས་ཟེར་རྒྱུ་གི་འདི་ངེས་པར་དུ་ཡིན་ཚིག་གི་ཆི་རེད། ད་དཔལ་འབྱོར་གི་ཆ་རྐྱེན་ངེས་ཅན་ཟིག་ཡོད་དུས་ད་གཟོད་དུ་ཁྱོད་ཅིག་འདི་བྱ་བ་དང་འགོ་རྩོམ་རྒྱུ་ཟིག་དེ་ར་གཏན་ནས་མ་རེད། རང་ང་ཡིན་དེ་ངས་དེའི་ཕྱོགས་གི་བསམ་བློ་ཡོད་དུས་ཁྱོད་དེའི་ཕྱོགས་ག་དགའ་མོ་ཆི་དགོས་འགྲོ། ད་མོས་པ་འདྲ་བོ་ཡོད་དུས་ཁྱོད་ར་ཡིན་ཚིག་གི་ངོ་མ་བྱ་བ་འདི་འགོ་བརྩམས་ཡོང་ན། ད་ང་འདྲ་ཟིག་ན་དཔེར་ན་ང་འདྲ་ཟིག་ག་སྟེང་ང་དཔེ་འཇོག་ཁ་ཡིན་ན། གཅིག་གཅིག་ཏུ་ཉམས་མྱོང་ཟེར་རྒྱུ་ད་གཅིག་གཅིག་ར་ཡོད་ནི་མ་རེད། མེད་ན་ཡིན་ཚིག་གི་ད་ཅིག་རང་གི་ཡིན་ཚིག་ཅིག་ལྟ་རྒྱ་མཐོང་རྒྱ་གོ་ད་ཅིག་སེམས་མ་བཟང་། ཨོ་སྡེ་བ་ཚོ་འདི་མོ་ཟིག་ལས་ག་ཁ། དེ་ངས་ར་འདི་མོ་ཟིག་ལས་ན་བ་ཀྱི་རེད་པ་བསམ་མེད། ད་གོམ་པ་གཅིག་རེ་གཉིས་རེ་སྤོས་ད་ནི་ཡོང་ནི་དེ་མོ་ཟིག་ནི་གི། ད་ངོ་མ་སློབ་གྲྭ་ཆེན་མོ་ཅིག་མཐར་ཕྱིན་ཡོང་དུས་ད་དེ་རིང་ཁ་སང་ལྷག་པར་དུ་ཡིན་ཚིག་གི་སྤྱི་ཚོགས་སྟེང་གི་ཡིན་ཚིག་གི་ད་ལས་ཀ་ཟིག་བཙལ་རྒྱུ་ན་ཧ་ལས་པ་དཀའ་མོ་ཡིན་ཚིག་གི། ཡང་མིན་ན་ཁྱོད་དཔལ་འབྱོར་གི་ཆ་རྐྱེན་ངེས་ཅན་ཟིག་དགོས། ཡང་མིན་ན་ཁྱོད་རིག་གནས་ཆུ་ཚད་ངེས་ཅན་ཟིག་དགོས། ཡང་མིན་ན་ཁྱོད་ཡིན་ཚིག་གི་སྤྱི་ཚོགས་གི་ཉམས་མྱོང་ངེས་ཅན་ཟིག་དགོས་གི་མ་གཏོགས། དེ་མིན་ན་ཡིན་ཚིག་གི་ཁྱོད་ད་ངོ་མ་གཅིག་གཅིག་ར་ག་ཞིག་ཟིག་ག་སོང་བ་ད་ནི་ད་གཡོག་ཡིན་འདུག་གི་མ་གཏོགས། དེ་མོ་ཅིག་ཡིན་ཚིག་གི་ཁྱོད་རང་གི་རང་ང་ཡར་སྐྱེད་དེ་ཡོང་རྒྱུ་ད་ཁྱོད་རང་གི་རང་ང་ཡིན་ཚིག་གི་ཤི་གི་དྲི་མེད་ཟིག་ཆི་ཟིག་དགོས་འགྲོ། སློབ་སྦྱོང་ཡེད་རྒྱུ་དེ་མོ་གཏན་ནས་ཡིན་ཚིག་གི་ཆི་དགོས་འགྲོ། འདི་འགྲོ་གི་མེད་ཁི་ནི་གི། ད་ཅིག་སློབ་གྲྭའི་ནང་གི་ར་མཐར་ཕྱིན་ནས་ཅིག་གནས་སྐབས་ཚོ་ཡིན་ཚིག་གི་ཅིག་རྒྱུགས་ཡིན་ན་འདྲ་གི་ཅིག་ལས་ཀ་ཡག་པོ་ཟིག་ལག་མ་ཆུད་ན་ཡིན་ཚིག་གི་ཚང་མ་ཡིན་ཚིག་གི་ཆི་དགོས་འགྲོ། ཆི་དགོས་འགྲོ། ད་མི་བྲིས་ད་ནི་ག་ལེ་ག་ལེ་ཡིན་ད་ནི་རང་གི་བསམ་ནི་གི་ཏག་ཏག་ངོ་མ་ཁྱོད་ཅིག་ཡག་པ་ཟིག་རང་གི་ལས་ཀ་ཟིག་ལས་རྒྱུ་གི་དེ་མོ་ཟིག་མོས་པ་ཡོད་ན་ཁྱོད་དེ་འགོ་རྩོམ་རྒྱུ་གི་སྙིང་སྟོབས་དེ་ཧ་ལས་པ་གལ་ཆེ་གི་ཟེར་རྒྱུ་གི་དེ་ཡིན། ད་ཡིན་ཚིག་གི་ཁྱོད་ད་བཤད་ནས་ནང་གི་རྒྱབ་བཤད་དེ་གཏམ་བཤད་གི་རྔ་མ་ཆི་ཟིག་ཡིན་ཟེར་གི། ཁྱོད་ཁྱེར་གི་བསམ་བློ་ཟིག་ཆི་དགོས་འགྲོ། ད་ཅིག་གི་བསམ་བློ་ཟིག་ཡོད་ནས་བཟུང་སྟེ་ངེས་པར་དུ་ཁྱོད་སྙིང་སྟོབས་ཟིག་དགོས་གི། སྙིང་སྟོབས་དེ་ཡོད་དུས་ད་ཁྱོད་འདི་ཡིན་ཚིག་གི་བསམ་རྒྱུ་གི་ད་ཁྱོད་འདི་ཕུགས་བསམ་འདི་ཁྱོད་སེམས་མ་དྲན་རྒྱུ་གི་འདི་ཁྱོད་འདི་ལས་ཀ་དེ་ཡིན་ཚིག་ཁྱོད་འགོ་རྩོམ་རྒྱུ་གི་ཁྱོད་ཆི་དགོས་འགྲོ། ད་སྙིང་སྟོབས་དེ་ཡིན་ན། ད་ཡིན་ཚིག་གི་མ་འོངས་ན་ཞིག་ཡིན་ཚིག་གི་མཇུག་འབྲས་ཟིག་གཡུར་དུ་ཟ་ཟིག་ཡོད་ནོ་ད་བཤད་མ་དགོས་ར་ཟེར་རྒྱུ་དེ་ཡིན་ད། དེ་མོ་ཅིག་ཨ་བཀའ་དྲིན་ཆེ།